ནང་སྨར་ཚང་བཀའ་བརྒྱུད་རྒྱལ་ཡོངས་ཚོགས་པའི་དྲ་བ་ཞིག་དབུ་འབྱེད་གནང་ཡོད་པ་རེད། དྲ་རྒྱ་དེའི་དམིགས་ཡུལ་གཙོ་བོ་བོད་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་བྱ་རྒྱུ་དང་། དེ་བཞིན་སྨར་ཚང་བཀའ་བརྒྱུད་ཉམས་གསོ་བྱ་རྒྱུའི་ཆེད་དུ་ཡིན་ཅེས་འབྲེལ་ཡོད་ནས་འགྲེལ་བརྗོད་གནང་གི་ཡོད་པ་རེད། བོད་རྒྱ་དབྱིན་གསུམ་གྱི་སྐད་ཡིག་ཐོག་ལ་ཡོད་པའི་དྲ་གནས་འཕྲིན་ལམ་འདི་ནི་www་སྨར་ཚང་བཀའ་བརྒྱུད་official.org་རེད་འདུག། ལས་འཆར་དེ་ཞུ་ཡ་དེ་གསལ་བསྒྲགས་དེ་མ་རིམ་པ་འདྲ་པོ་ཅིག་བཞི་ཡི་ཐོག་ནས་བཟོས་ཡོད། དེ་ནི་ཡིན་ཙང་ཐོག་མ་དེ་ངས་བོད་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་གི་ལས་དོན་ག་འདྲ་སེ་བསྒྲུབས་ཡོད་པ། གཉིས་པ་དེ་སྨར་ཚང་བཀའ་བརྒྱུད་ཉམས་གསོ་བྱ་རྒྱུ་ཡི་ཀུན་སློང་བཅོས་ཚུལ། གསུམ་པ་སྨར་ཚང་ཉམས་པ་སླར་གསོ་གི་གཞི་རྩ་ཡོད་དམ་མེད། བཞི་པ་དེ་སྨར་ཚང་ཉམས་གསོ་གི་ཆ་རྐྱེན་སྤྲོད་ཚུལ། དོན་ཚན་བཞི་ཡི་ཐོག་ནས་གསལ་བསྒྲགས་སྙིང་བསྡུས་ཞུ་གི་ཡིན། སྐུ་མགྲོན་གཙོ་བོ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་དྲ་རྒྱ་དབུ་འབྱེད་དང་སྦྲགས་གསུང་བཤད་གནང་དོན། སྨར་ཚང་བཀའ་བརྒྱུད་ཀྱི་བརྒྱུད་པ་ཆ་ཚང་ཆད་བསྡད་པ་ཅིག་ལ་ཡ་ངོས་འཛིན་ཞུ་བསྡད་ཀྱི་འདུག། ད་ད་ལྟ་བརྒྱུད་པ་སླར་གསོ་ཡོང་དང་མི་ཡོང་ཟེར་ཡ་དེ། རིན་པོ་ཆེས་ད་ལྟ་གསུངས་པ་ནང་བཞིན་བྱས་རྗེས། སྨར་ཚང་བཀའ་བརྒྱུད་ཀྱི་ད་དབང་ལུང་མན་ངག་གི་བརྒྱུད་པ་འདི་ཏག་ཏག་བསྡད་ཡོད་མེད་རག་ལས་ཀྱི་ཡོད་རེད། ད་དེ་ཚོའི་ཐོག་ལ་འདྲ་བོ་བྱས་ན་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཉམས་ཞིབ་བྱས་བྱས་དེ་དང་དེ་རེད་ཟེར་ནས་ཞུ་ཤེས་ཡ་ཡོད་མ་རེད། དེ་ཁོ་འབྲེལ་ཡོད་ཆོས་རིག་ལས་ཁུངས་རེད། ཡང་ཆོས་བརྒྱུད་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་ཅིག་གནས་སྟངས་ག་འདྲས་ཆགས་འདུག་དེ་ཚོ་ཐོག་ལ་ཡང་ཞིབ་འཇུག་བྱེད་ཡ་དང་། ཨ་ནི་གནས་སྟངས་ཁ་གསལ་པོ་བཟོ་ཡ་དང་དེ་ཚོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག། ད་ལྟ་ང་ཚོ་དེ་ད་གཙོ་བོ་བཅར་བྱས་ཞུ་ཡ་དེ་ག་རེ་ཡིན་ཟེར་ན། གངས་རི་ཀརྨ་རིན་པོ་ཆེ་གི་འགན་འཁྱེར་བྱས། ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས། ད་བླ་མ་བྱས་ཉམས་ཞིབ་པ་ཅིག་ཡིན་པའི་ཆ་ནས་ལྷག་པར་དུ་བོད་ནང་ལ་ད་ལྟ་བར་དུ་ཨ་ནི་ད་གིན་དེ་ད་རིན་པོ་ཆེ་བརྒྱུད་རིམ་འདྲ་བོ་ཅིག་ཆ་ཚང་དེ་གསུངས་ཡོད་རེད། ད་ལྟ་བར་དུ་ཨ་ནི་ཅིག་སྨར་ཚང་བཀའ་བརྒྱུད་ད་བཙུགས་ནས་ག་རེ་ཟེར་རེད། ཕྱག་བཏབ་ནས་ལོ་848ཅིག་ཕྱིན་ཡོད་རེད་ཟེར་ནས་ཁ་སང་རིན་པོ་ཆེ་མགྲོན་ཤོག་ནང་ལ་གསུངས་བཞག། ཉམས་ཆག་ཕྱིན་བྱས་ད་ལོ་370ཅིག་ཕྱིན་པ་རེད། དེ་ཚོའི་གི་བརྒྱུད་རིམ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཞིབ་འཇུག་གནང་བ་དང་ཡིག་ཆ་མཁོ་སྒྲུབ་བྱས་པ་དང་དེ་ཚོའི་གྲས་ཀ་དེ་གོང་དུ་གསུངས་པ་ནང་བཞིན་བྱས་ནས་ད་ཉམས་པ་སླར་གསོ་བྱེད་ཡག་གི་ལས་དོན་ནང་ལ་ཡང་འཇུག་པ་འདི་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རིན་པོ་ཆེ་ད་ལོ་6རིང་ག་ལ་ཡང་སྐུ་ལས་བསྐྱོན་བཞག་པ་དེ་ང་ཚོས་ངོས་འཛིན་ཞུ་གི་ཡོད་ལ། ད་ནང་བཞིན་ཅིག་གི་ཐུགས་ཁུར་བཞེས་པ་དེ་ལ་ཡང་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་འདུག་ཡིན། བཀའ་བརྒྱུད་གསར་པ་ཅིག་འགོ་བཙུགས་ནས་དེ་ང་ཚོའི་བོད་པ་གི་མ་ཡིན་པ་བྱས་ཐའེ་ཝན་གྱི་བཙུགས་ཡོད་ནི་ག་ས་སྨར་ཚང་བཀའ་བརྒྱུད་སྨར་ཁམས་བཀའ་བརྒྱུད་སྨར་ཁམས་ནས་ཅིག་འདུག་བཀའ་བརྒྱུད་དེ་ག་རེ་མིང་། སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད་ཡང་གསར་པ་ཅིག་འདུག། མར་པ་བཀའ་བརྒྱུད་དེ་དྭགས་པོ་བཀའ་བརྒྱུད་སུ་བརྒྱུད་ཟེར་རེད་འདུག་ཨ་ལ། སྨར་ཚང་བཀའ་བརྒྱུད་དེ་ཡིན་རྒྱུ་ཁོང་ལོ་རྒྱུས་ལྷུག་པ་ཕུལ། དེ་དེབ་སྐྱེལ་བྱས་དེ་མི་ཐའེ་ཝན་མི་ཚོ་དེབ་སྐྱེལ་བྱས་བཞག་པ་འདུག་ཐའེ་ཝན་ལ། ང་ཚོ་བོད་པས་དེབ་སྐྱེལ་མ་བྱས་པ་བྱས་ད་དེ་བོད་པའི་ཆོས་ཐོག་དུས་སྟོན་ཟེར་བ་རྙོག་དྲ་རེད། གཅིག་བཙུགས་ཚར་བ། པད་མ་ཆོས་འབྱོར་བཀའ་བློན་ཡོད་དུས་ཁོ་ཚོ་རྒྱབ་གཉེར་ཡིན་མིན་ཅིག་བྱེད་རོགས་བྱས་ཟེར། ད་པད་མ་ཆོས་འབྱོར་སྤྲད་ཐུབ་ཀྱི་འདུག་དེ་འདྲ་དེ་འདྲ་ཅིག་ཅིག་ཅིག་རེད་ཤག་ད་དེ་བཞིན་ང་ཚོ། ད་དེ་རིང་འདི་དྲ་ལམ་འདི་གཟིགས་པ་པོ་རྒྱ་ཆེའི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་ཡང་ང་གངས་རི་ཀརྨ་གིས་སྨར་ཚང་བཀའ་བརྒྱུད་ཚབ་ཞུས་ནས་ད་དེ་རིང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ང་དེ་རིང་འདི་དྲ་ལམ་འདི་ལ་ཅིག་བཅར་དགོས་ཐུག་སོང་། གཙོ་བོ་དེ་ད་ལྟ་དེ་ཨུ་རི་ས་གཞིས་ཆགས་ལ་ཡང་བཙན་བྱོལ་སྒྲིག་འཛུགས་ཀྱི་འགོ་པ་སྤེན་པ་ཚེ་རིང་ལགས་ནི་ཚང་ཚིང་ལ་ཕེབས་པའི་ཁ་ཐུག་དེ་ལ་གནས་མདོ་དགོན་པ་གི་གནས་གཟིགས་ཕེབས་ནས་གནས་མདོ་དགོན་པ་གི་མགྲོན་གཉེར་ཁང་ལ་གསོལ་ཇ་དྲངས་དུས་ཨ་ནི་གནས་མདོ་དགོན་པའི་བླ་མས་གནས་མདོ་དགོན་པ་གི་ལོ་རྒྱུས་ཕར་ངོ་སྤྲོད་ཞུ་དུས། ཁོང་གིས་དེ་མ་གསལ་བ་བྱས་བྱས་ནས། སྨར་ཚང་བཀའ་བརྒྱུད་སྐོར་ལ་ཡང་དེ་དང་འབྲེལ་བ་རྩ་ནས་མེད་པ་བྱས། དབུ་ལ་ཕུར་ཕུར་གནང་བྱས་ནས་སྨར་ཚང་བཀའ་བརྒྱུད་སྐོར་ལ་གླེང་མོལ་ཅིག་གནང་བཞག་སོང་། དེ་གླེང་མོལ་གནང་སྟངས་དེ་སྨར་ཚང་བཀའ་བརྒྱུད་ལ་ཡང་གཞི་མེད་སྐྱོན་བརྗོད་དང་བསྙོན་འཛུགས་ཆེན་པོ་ལྔ་ཟེར་ཅིག་གནང་བཞག་འདུག། ད་འདི་ངས་མ་བརྗེད་བཏང་ན་མ་དེར་ཁ་སང་ཅིག་ཡིན་པ་མིན་པ་མང་པོ་བཤད་དེ་ཡིན་ཙང་ཡང་མི་མང་གི་ག་རེ་ཞིག་ཡིན་ན་དྲན་གི་རེད་བ། འོ་ད་འདི་ངས་མ་བརྗེད་དང་པོ་དེ་བཏང་གི་ཡིན། ཁོང་གིས་གསུངས་པ་དེ། སྨར་ཚང་བཀའ་བརྒྱུད། སྨར་ཚང་བཀའ་བརྒྱུད། ད་དྲན་རྟེན་གྱི་ཆེད་དུ། ཨ་ནི། དྲན་རྟེན་སྲུང་བརྩི་གི་ཆེད་དུ་ད་སྨར་ཚང་བཀའ་བརྒྱུད་ཀྱི་ཚོགས་པ་གི་ཚོགས་ནས་ང་ཚོ་དེ་ཅིག་བྱེད་དགོས་འདུག་སྲུང་བརྩི་བྱེད་དགོས་འདུག་ཟེར་ནས་དེ་ལ་ཡ་ཐའེ་ཝན་གྱི་ཆོས་ཚོགས་དང་ལོན་ཌོན་གྱི་ཆོས་ཚོགས་གཉིས་པོ་དེ་གི་ཐུན་མོང་གི་ཐོག་ནས་ང་ཚོ་ད་མཛད་སྒོ་ཅིག་བྱས་པ་རེད། མཛད་སྒོ་དེ་ལ་ཡ་སྐབས་དེ་དུས་ངས་ཟམ་གདོང་རིན་པོ་ཆེ་ལ་ད་སོ་སོ་གི་གཞུང་ཡིན་ཙང་། དེའི་ནང་ནས་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་ཕྱག་ལས་གནང་སྟངས་དེ་ཚང་མ་གིས་ད་དཔེ་ཡི་རང་ཞུ་གི་ཡོད་རེད། ང་རང་གིས་ཡི་རང་ཞུ་མྱོང་ཡོད། བྱས་ཙང་དེ་ཡིན་དུས། གུས་བརྩི་གི་ཆེད་དུ་ང་ཚོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡག་གི་གུས་བརྩི་གི་ཆེད་དུ་ང་ཚོ་མནལ་བསམ་ཅིག་ཞུས་པ་རེད་མ་གཏོགས་རྒྱབ་གཉེར་རྩ་བ་ཉིད་ནས་ཞུས་མེད། རྒྱབ་གཉེར་ཞུ་དགོས་ཀྱི་མ་རེད། འཛམ་བུ་གླིང་འདི་ལ་ཡ་ལས་བོད་བརྒྱུད་ནང་བསྟན་ཆོས་ཚོགས་ག་ཚོད་བཙུགས་པ་ཡིན་ན་རྡ་རམ་ས་ལའི་རྒྱབ་གཉེར་ཞུ་དགོས་ཀྱི་ལམ་དང་ལུགས་སྲོལ་ཁོ་རང་ཡོད་མ་རེད། རྒྱལ་ཁབ་སོ་སོ་གི་ཁྲིམས་དང་སྒྲིག་ལམ་ནང་ལ་ཡོད་མ་རེད་དེ། དབྱིན་ཇིའི་ལུང་པ་ལ་ཡ་ལས་ངེད་ཀྱི་དེ་ཚོགས་པ་དེ་ཚོ་བཙུགས་དུས་ལ་དབྱིན་ཇིའི་གི་སྒྲིག་གཞི་ནང་ལ་ཡ་ལས་ཆོས་ཚོགས་རྡ་རམ་ས་གཞུང་གི་རྒྱབ་གཉེར་འདི་འདྲ་ཞིག་དགོས་ཟེར་ཡ་གི་སྣ་གཅིག་ཡོད་མ་རེད་ད། དེ་མེད་པ་ལ་ང་དེ་རྒྱབ་གཉེར་དེ་ཞུ་འགྲོ་དགོས་མ་རེད་བ་ད་དེ་རེད། དེ་ངས་ཡོད་མ་རེད་ཟེར་ན་ཁྱོད་ཚོ་ཡིད་ཆེས་ཀྱི་མེད་ན། ཐའེ་ཝན་དང་དབྱིན་ཇིའི་ལུང་པ་ཚང་མ་ལ་དྲིས་དང་ཆོས་ཚོགས་སྟོང་ལྔ་དེ་ཡོད་རེད། དེ་རྡ་རམ་ས་རྒྱབ་གཉེར་དགོས་ཀྱི་རེད་པས་ཟེར་དེ་ལ། རྡ་རམ་ས་རྒྱབ་གཉེར་མ་སྤྲད་ན་ཁོ་ཚོ་ཆོས་ཚོགས་བཟོ་མི་ཐུབ་ཆགས་ཀྱི་རེད་ད་ཆགས་ཀྱི་མ་རེད། དྲི་ག་སོང་ད། ཡོད་མ་རེད་དེ། དེ་ཁོང་གིས་དེ། ང་ཚོ་ལ་ཧ་ཅང་གི་སྙོན་འཛུགས་ཆེན་པོ་བྱས་སྤྱི་ཚོགས་དྲ་ལམ་ཐོག་ལ་བཀྲམ་བྱས་དེ། བི་ཌི་ཡོ་བཟོས་ནས་མར་བཀྲམ་བཞག་རེད་བ་དེ། བོད་མི་སྒྲིག་འཛུགས་ཀྱི་འགོ་གཙོ་གཅིག་གིས་བཤད་པ་རེད་བ་དེ། རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་ཟམ་གདོང་རིན་པོ་ཆེ་ལ་ངས་འདི་ཕྱག་ཡིག་འདི་ཕུལ་བ་ཡིན། ཕྱག་ཡིག་འདི་ནང་ལ་ཡང་ངས་རྒྱབ་གཉེར་དགོས་ཟེར་གྱི་ཚིག་ཅིག་བཤད་མེད། གངས་ལྗོངས་ཆོས་སྲིད་ལུགས་གཉིས་འཛིན་པའི་དཔལ། བཀའ་བློན་ཁྲི་པ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཞབས་ཀྱི་པདྨོ་དྲུང་དུ་མི་རྗེ་ཁྲི་པ་མཆོག་གིས་ཆོས་སྲིད་ཀྱི་འགན་དབང་བཞེས་ནས་བཟུང་ཆོལ་ཁ་ཆོས་ལུགས་གཅིག་སྒྲིལ་ཐོག་གང་ཟག་ཁྲིམས་ལམ་དུ་འགྲོ་རྒྱུ་ཡི་སྲོལ་བཟང་འབུར་དུ་མངོན་ཞིང་བོད་རྒྱ་ཞི་མོལ་གྱི་ལངས་ཕྱོགས་གསར་གཏོད་གནང་བ་སོགས་རླབས་ཆེན་གྱི་མཛད་རྗེས་རྣམས་ལ་ཡི་རང་གུས་བཀུར་དང་འཚམས་འདྲི་ཞུ་འདོད་ནས། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གིས་རིག་གཞུང་ཉམས་གསོ་རྒྱུན་འཛིན་བྱ་རྒྱུ་ཡི་བོད་མི་སྤྱི་སྒེར་ཡོངས་ཀྱི་འགན་ཁུར་ཡིན་ཚུལ་བཀའ་སློབ་ཕེབས་མུས་ལྟར། རྒྱལ་བ་རིན་པོ་ཆེ་གིས་རིག་གཞུང་ཉམས་པ་སླར་གསོ་བྱེད་དགོས་ཀྱི་ཡོད་མི་ནང་རྒྱུན་འཛིན་བྱེད་ཡོད་ཟེར་ཤུགས་ཆེན་པོ་ཞེ་པོ་ཅིག་གསུངས་ཏེ་ཁ་ཐུག་རེད། ལུང་ཚན་སོ་སོ་ཡི་སྲོལ་རྒྱུན་རྙིང་མ་འཁྲབ་ཁྲིད་ཚུན་ཆད་སླར་གསོ་གོང་འཕེལ་གནང་བཞིན་པའི་དུས་འདིར་འཕྲལ། སྨར་ཁམས་པ་གངས་རི་ཀརྨ་ཡིས་སྨར་ཚང་བཀའ་བརྒྱུད་ཀྱི་ཕྱག་དཔེ་བསྡུ་རུབ་དང་ཀཿ་ཐོག་དགོན་པ་ནས་སྨར་ཚང་གི་བླ་བརྒྱུད་བསྣན་པ་རྣམས་ཐང་ཀ་བྲིས་པ་སོགས་སྲི་ཞུ་སྒྲུབ་མུས་ལགས། ཕྱི་ལོ་2009ཟླ་བ་12པའི་ཚེས་29སྨར་ཚང་དབུ་བརྙེས་ནས་མི་ལོ་842འཁོར་བ་དང་ཉམས་མགུར་སོགས་ནས་370ཧྲིལ་པོ་འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་ཞིག་དབྱིན་ལན་དུ་ཞུ་གཏན་འཁེལ་སོང་བ། མཁས་དབང་ཁྲི་པ་མཆོག་གི་བཀའ་སློབ་ལམ་སྟོན་ཡོད་པ་མཁྱེན་མཁྱེན་མཁྱེན། དེར་རྒྱབ་གཉེར་དགོས་ཟེར་ཞུས་མི་འདུག་བ། ད་ཟམ་གདོང་རིན་པོ་ཆེ་གིས་ང་ལ་ཕྱག་ཡིག་འདི་འདིར་ད། ད་འདི་ངེད་ཚོ་དཔང་རྟགས་དུ་ཞུ་དགོས་དེ་ག་རེ་ཟེར་བ་ཡིན་ན། རྒྱབ་གཉེར་ཞུས་ནས་རྒྱབ་གཉེར་མ་སྤྲད་པ་གི་ད་སྐད་བཤད་པའི་ཚེ་དེ་ང་ཚང་མ་ཡོངས་རྫོགས་དེ་ད་ཁུངས་སྐྱེལ་མ་བྱེད་ཀ་མེད་རེད་ད། འདི་ཚོ་མ་བཤད་ཀ་མེད་རེད། མ་སྤྲད་ཀ་མེད་རེད། བཀའ་ཤག་བཀའ་བློན་ཁྲི་པ་ཟམ་གདོང་བློ་བཟང་བསྟན་འཛིན་གང་དུ་རེད། ད་ངས་འདི་གཅིག་ཀློག་དགོས། ཕྱི་ལོ་2009ཟླ་12པའི་ཚེས་29སྨར་ཚང་བཀའ་བརྒྱུད་དབུ་བརྙེས་ནས་མི་ལོ་842འཁོར་བ་དང་ཉམས་མགུར་སོགས་ནས་ལོ་ངོ་370འཁོར་བའི་དུས་དྲན་སྲུང་བརྩི་མཛད་སྒོ་དབྱིན་ལན་དུ་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ནས་གནང་གཏན་འཁེལ་འདུག་པ་དགའ་སྤྲོ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ཉིད་ད་བར་ལྷ་ལོ་ཕྱིན་ཆད་ཀྱི་བོད་མི་ཐུན་མོང་མ་ཡིན་པའི་ཆོས་རིག་སྲུང་སྐྱོབ་དང་ལྷག་དོན་སྨར་ཚང་བཀའ་བརྒྱུད་ཀྱི་ཕྱག་དཔེ་བརྐོས་རིས་ཁག་པར་སྐྲུན་འགྲེམས་སྤེལ་དང་བླ་བརྒྱུད་བསྙེན་པ་རྣམས་ཀྱི་སྐུ་ཐང་བྲིས་བརྐོས་བཅས་ཆོས་བརྒྱུད་ཀྱི་མེ་རོ་སླར་གསོ་གནང་བཞིན་པ་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ། ད་འདི་ཉམས་པ་སླར་གསོ། མེ་རོ་ཉམས་པ་སླར་གསོ་ཟེར་ང་ཚོ་ཆོས་ལུགས་གསར་པ་བཙུགས། སྨར་ཚང་བཀའ་བརྒྱུད་གསར་པ་བཙུགས་ནས་ཡི་རང་ཞུ་སུ་སོང་མི་འདུག་བ་དེ། དེ་རེད། དེ། ད་དེ་ཉིད་མ་ནི། བོད་མི་ཐུན་མོང་མ་ཡིན་པའི་ལས་བྱེད་དང་ཆབ་སྲིད་ཀྱི་གནས་བབ་ཧ་ཅང་ཛ་དྲག་ཉམས་ཁྲིད་བཅས་ཀྱི་དུས་སྐབས་འདིར་སྨར་ཚང་བཀའ་བརྒྱུད་སྲི་ཞུ་ཚོགས་པ་ཉིད་ངལ་བ་ཁྱད་བསད་ཀྱི་ཁུར་དུ་གནས་འཁོད་རང་རིགས་མང་ཚོགས་དང་དབྱིན་ལན་མི་རིགས་སོགས་ལ་ནང་ཆོས་ངོ་སྤྲོད་གནང་རྒྱུ་སོགས་ཀྱི་ཚུལ་ཆོས་སྲིད་ཀྱི་ཕྱག་ལས་སྣ་མང་སྤེལ་མུས་ཡིན་འདུག་པ་ནི་བོད་མི་ལ་ཞེན་དང་རང་འཁྲིའི་ལས་འགན་འབད་སྒྲུབ་སྤོབས་པ་ འབད་སྒྲུབ་བྱས་པ་ནི་སྤོབས་པ་བྱ་ཡོད་པ་ཞིག་ཡིན་ལ། ཆོས་བརྒྱུད་ཡར་རྒྱས་འབྱུང་འགྱུར་ཡང་རྒྱལ་བསྟན་ཆབ་སྲིད་དང་སྐྱེ་འགྲོ་ཡི་བདེ་སྐྱིད་བདེ་ཐབས་ལ་སྨན་པའི་མཛད་བཟང་སྔར་ལྷག་གོང་མཐོར་སྐྱོང་གནང་ཡོང་བའི་རེ་སྐུལ་དང་། ད་ལམ་དུས་ཚིགས་ཁྱད་པར་ཅན་འདིའི་ཐོག་གངས་རི་ཀརྨ་མཆོག་སྤྲུལ་རིན་པོ་ཆེ་མཆོག་དང་ལས་ཀྱི་སྣེ་མོ་བ་གཏོགས་པ་ཚང་མ་འཚམས་འདྲི་དང་མཛད་སྒོ་ལམ་ལྷོང་ཡོང་བའི་སྨོན་འདུན་བཟང་པོ་ཞུ་རྒྱུ་བཅས། རྡ་ས་ནས་བཀའ་ཁྲི་ཟམ་གདོང་པས། 2009 ཟླ་11 པའི་ཚེས་30 ལ་ཕུལ། དེ་རེད། དེ་ནང་ལ་ཡང་ཟམ་གདོང་རིན་པོ་ཆེ་གིས་གསུངས་པ་དེ། ང་ཚོ་ག་རེ་བྱེད་ཀྱི་ཡོད་པ་དེ་གཟིགས་ནས་གསུངས་པ་ཅིག་རེད། དབུ་ཁྲིད་ཅིག་ཡིན་པ་ཡིན་ན། གནད་དོན་ཡོངས་རྫོགས་མཁྱེན་ནས་ཐོག་ནས་གསུང་དགོས་རེད་མ་གཏོགས། དབུ་ཁྲིད་ཀྱི་གནད་དོན་ཚང་མའི་ཚོད་ཚོད་དང་མི་སྒེར་ལ་ཡ་ཨ་ནི་སྙོན་འཛུགས་བྱེད་ཡག་གི་དེ་འདྲའི་གི་གནང་པ་ཡིན་ན་དབུ་ཁྲིད་ཆགས་ཀྱི་མ་རེད་དེ།